ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་སང་ཚོ་ཚེས་9ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་736དེ་གཅིག་གསན་ན་བསམས། དེ་བཞིན་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ང་ཚོ་ཁ་སང་དེ་ད་ལྟ་ཆབ་སྲིད་ད་དེ་འདྲའི་གནད་དོན་གལ་ཆེ་བོ་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གལ་ཆེ་བོ་གཞན་པ་གཅིག་དེ་ང་ཚོ་ཁ་སང་དེ་ད་ལྟ་མདང་དགོང་དྲོ་བ་རང་ཚོ་ད་ལྟ་དེ་སྤྱི་ཟླ་11དེ་ད་ཚེས་8ཀྱི་ཉིན་སུ་ལ་ད་ལྟ་ཨ་རི་དེ་ད་ཅིག་ཉེན་རྟོག་ལས་ཁུངས་ཀྱི་ངོས་ནས་ད་ལྟ་ཨི་རན་གྱི་ངོས་ནས་ད་ང་ཚོ་ཁ་སང་དེ། ད་ད་ལྟའི་དེར་ད་ཅིག་ཨ་རི་གི་སྲིད་འཛིན་གསར་བ་དེ་འདྲ་ཌོ་ནལ་ཁྲོམ་གང་ལྟར་ཕེབས་ད་ཅིག་ལྐོག་ཟ་བཏང་དེ་རེད། ད་ཐབས་ཤེས་མང་པོ་ཞེ་པོ་བྱས་ཡོད་དེ་རེད། གང་ལྟར་ཕེབས་གལ་ཆེ་གི་གནས་ཚུལ་ཅིག་དེ་འདྲ་ཨ་རི་གི་ཉེན་རྟོག་ལས་ཁུངས་ལ་གང་ལྟར་ཕེབས་ད་ཅིག་རག་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་འདྲ་བོ་ཞིག་ཐེངས་དེ་དུ་ར་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེའི་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཤ་ད་དེ་ང་ཚོ་ཁ་ས་དེ་ད་མདང་དགོང་དྲོ་བ་རང་ད་ང་ཚོ་ད་ལྟ་དེ་ཨ་རི་དེ་ད་ཅིག་སྲིད་འཛིན་གྱི་འོས་བསྡུ་རང་ད་བས་ད་ཅིག་ཚར་ཚར་ནི་དེ་ཚར་ཚར་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ད་ཨ་རི་དེ་ད་ཅིག་སྲིད་འཛིན་གྱི་འོས་བསྡུ་ནང་ད་བས་ད་ཅིག་ཕམ་ཁ་རག་མཁན་འདྲ་བོ་དེ་ད་ཨ་རི་དེ་ད་ཅིག་དམངས་གཙོ་ཚོགས་པ་དེ་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལས་དེ་ད་དམངས་གཙོ་ཚོགས་པ་ལ་གང་ལྟར་བས་ད་ཅིག་ཕམ་ཁ་རག་གི་དེ་རེད། ད་ང་ཚོ་རྒྱུ་རྐྱེན་གྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཕམ་ཁ་རག་གི་གང་ལྟར་བས་ད་ཅིག་ཐུག་ས་གཙོ་བོ་རེད་བ། འོ་དེ་གང་ལྟར་ད་ཅིག་ཐུག་ས་གཙོ་བོ་རེད། ད་གང་ལྟར་ད་ལྟ་གི་དེ་རེད་ད་ཅིག་ཨ་རིའི་སྲིད་འཛིན་དེ་ད་བའི་ཌེན་གང་ལྟར་བས་ད་ཅིག་འཇོན་མེད་བཟོ་འདྲ་ཡང་མ་ད་གང་ལྟར་བའི་ཌེན་གང་ལྟར་བས་ད་ཅིག་ནོར་འཁྲུལ་ཅིག་བསགས་ཡོད་དེ་རེད། གང་ལྟར་བས་ད་ཅིག་ཁག་དཀྲི་གི་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་རྐྱེན་ཚུགས་ཅིག་དེ་འདྲ་དེ་རིང་དུ་ང་ཚོ་ཁ་ཟེར་དེ་ད་ཨ་རི་དེ་ད་ཅིག་གྲོས་ཚོགས་ཀྱི་དེ་ད་ཅིག་ཚོགས་གཙོ་ཟུར་པ་དེ་ད་ལྕམ་ནེན་སི་པེ་ལོ་སི་ངོས་ནས་ཕར་ད་བའི་ཌེན་ལ་བྱས་ཡོད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐེངས་དེ་དུ་ར་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཡུཀ་རེན་ཤར་དེར་ད་གང་ལྟར་དམག་སྲིད་ཀྱི་གནས་སྟངས་དེ་ད་གང་ལྟར་ག་ལ་གང་འཚམ་བས་ད་ཅིག་ཛ་དྲག་པོ་ཅིག་གང་ལ་ཡོད་བཟོ་འདྲ་ཡང་མ་ད་གང་ལྟར་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་དང་ཚོ་ཛ་དྲག་པོ་དེ་ཡོད་སྟངས་དེ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ཡུཀ་རེན་ཤར་གྱི་ནང་ལ་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཀྱི་བཟོ་འདྲ། ཨ་ནི་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ཕེབས་ནང་ད་གང་ལྟར་ག་ས་དེ་འདྲའི་གང་ལྟར་ཕམ་ཁ་ཤུགས་ཆེ་བོ་རག་ཡས་དེ་འདྲའི་གང་ལྟར་བས་ད་ཅིག་ཉེན་ཁ་ཡོད་བཟོ་འདྲ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་11དེ་ད་ཚེས་7གྱི་ཉིན་སུ་ལ་ད་ལྟ་ཁ་ས་དེ་ཚེས་8ཀྱི་ཉིན་སུ་ལ་ད་ཕེབས་དང་ཚོ་དམག་སའི་ནང་ད་བས་ད་ཅིག་གནས་ཚུལ་མཁོ་སྒྲུབ་བྱེད་མཁན་བཟོ་འདྲ་ཡང་མ་གང་ལྟར་བས་ད་དམག་ས་ནང་དེ་རེད་ད་ང་ཚོ་བརྙན་ཐུང་བཟོ་མཁན་དེ་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་བརྙན་ཐུང་བཟོ་མཁན་ཅིག་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་གང་ལྟར་མདང་དགོང་ཐོག་ང་ཚོ་ཁ་ས་དེ་ད་ར་ཤི་ཡའི་དམག་མི་དེ་ཚོ་ད་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་དེ་རེད་ད་ཅིག་ས་ཁུལ་བཟོ་འདྲ་ཡང་མ་ང་ཚོ་ཡུཀ་རེན་གྱི་གྲོང་གསེབ་དེ་ད་སོ་ཝི་ཏི་ཀ་ལ་ཉེ་རེད་བ། འོ་དེ་གི་གྲོང་གསེབ་ནང་ལ་ད་ར་ཤི་ཡའི་དམག་མི་བས་དེ་འཛུལ་ཚར་སོང་ཟེར། འཛུལ་ཚར་རེད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དེ་ལ་ཨ་ནི་དེ་གི་དེ་ད་ང་ཚོ་གྲོང་གསེབ་དེ་འགྲམ་ལ་ཡོད་རྒྱུ་དེ་རེད་ད་ཡུཀ་རེན་གྱི་དེ་རེད་ད་ཅིག་གྲོང་ཁྱེར་དེ་ད་ཀོ་བོ་ཀ་ལ་ཉེ་རེད་བ། འོ་དེ་གི་གྲོང་ཁྱེར་དེ་ད་ད་ལྟའི་ཆ་ལ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་བས་ད་ཅིག་ཟ་ཡ་ཐབས་ཤེས་བྱས་བཟོ་འདྲ། ཨ་ནི་ཐབས་ཤེས་ཙམ་མ་ཡིན་པ་ད་གང་ལྟར་དེ་གི་གྲོང་ཁྱེར་དེ་གང་མགྱོགས་མགྱོགས་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་ཟ་ཡ་གི་དེ་རེད་གང་ལྟར་བས་ད་ཅིག་ཉེན་ཁ་ཅིག་ཡོད་པའི་གང་ལྟར་ད་གནས་ཚུལ་རོ་ད་མདང་དགོང་དང་ད་དེ་བརྙན་ཐུང་བཟོ་མཁན་དེ་གང་ལྟར་ད་ཅིག་ཁྱབ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་དཔེ་ང་ཚོ་ཡུཀ་རེན་ཤར་གྱི་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་བས་དཀའ་ངལ་འཕྲད་སོང་ར། ཨ་ནི་དཀའ་ངལ་ཙམ་མ་ཡིན་པ་གང་ལྟར་ཏིག་ད་གང་ལྟར་ཕམ་ཁ་ཞེད་སྣང་ཚ་བོ་ཞིག་རག་ཡ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་དམག་ས་ནང་ད་བས་ད་ཅིག་དཀའ་ངལ་ཞིག་ཡོད་པ་དེ་ཡང་ད་མདང་དགོང་དང་ཚོ་ད་དེ་བརྙན་ཐུང་བཟོ་མཁན་དེ་ལབ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་མདང་དགོང་དང་ཚོ་དེ་ད་དེ་ཚེས་8ཀྱི་ཉིན་སུ་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཞིག་བྱས་འདུག་བ། ད་དེ་ཡང་ཚོ་ཁ་ཟེར་དེ་ད་བརྙན་བཟོ་མཁན་དེ་ལབ་པས་དེ་དང་ཚོ་ད་དེ་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཀོ་བོ་ཀོ་ལ་ཡོད་བ། འོ་དེ་གི་དེ་དང་ཚོ་གྲོང་ཁྱེར་ཀོ་བོ་ཀོ་ལ་ཉེ་དང་ཨ་ནི་དེ་གི་མཉམ་དུ་དང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་དེ་ད་ཅིག་ས་ཁུལ་གལ་ཆེ་ཞིག་ད་ པོ་རོ་སི་ཀོ་ལབ་མཁན་རེད་བ། འོ་དེ་ཚོ་འགྲམ་ལ་ཧ་ད་དེ་གང་ལྟར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་ཧ་ད་ཤུགས་ཆེ་ཞེ་པོ་འཛིང་ངེས་སོ་ར། ཡང་མ་དེ་ཚོ་འགྲམ་ལ་ཧ་ད་བས་ད་ཅིག་གནས་ཚུལ་དེ་ཞེ་པོ་ཞིག་ད་ཅིག་ཛ་དྲག་པོ་ཡོད་དེ་འདྲ་གང་ལྟར་བས་གསལ་བསྒྲགས་ཀྱི་སོ་ར། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་ར་སོང་ད་སྔོན་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ལབ་བྱས་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་གནས་ཚུལ་ཁྱོན་ཡོངས་ནས་གང་ལྟར་བས་ད་ཅིག་དམག་ས་གི་གནས་སྟངས་དེ་ཏིག་ཛ་དྲག་པོ་ཡང་མ་ཏིག་ཟེར་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཉིན་དུ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་ཚོ་ཡང་ག་རེ་གོ་སོང་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཕེ་དང་ཚོ་དམག་ས་ལ་དེར་ད་ཅིག་ར་ཤི་ཡ་ཤུགས་ཆེ་བོ་འཛིང་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ད་དེ་ར་ཤི་ཡའི་ངོས་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཟེར་བ་ཨ་ནི་གྲོང་ཁྱེར་ཆེ་ཁག་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་མང་པོ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཞེ་པོ་ཞིག་གང་ལྟར་ཅིག་བཏང་བསྡད་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ད་མདང་དགོང་དུ་ཨ་ནི་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་འགོ་ནས་ད་ཕར་ད་ནུབ་ཕྱོགས་རྒྱ་ལ་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་ད་དེ་གི་རེ་སྐུལ་ད་གང་ལྟར་ད་ལྟ་ཚོད་ལ་ཨ་ནི་ད་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་མཚོན་ཆ་བཀག་ཉར་གྱི་མ་ལག་རིགས་དེ་རྦད་དེ་གང་མང་མང་བཏང་རོགས་བྱེད་ཟེར། ཨ་ནི་དེ་གི་གང་ལྟར་ད་ཅིག་མ་ལག་དེ་གང་མང་མང་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ད་ར་ཤི་ཡ་ལ་ད་དེ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་རོགས་བྱེད་ལབ་དེ་འདྲ་ཡང་བས་རེ་སྐུལ་འདྲ་བོ་ཅིག་ད་ལྟ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཞུས་ཤག་དེ་བཞིན་ད་ཐེངས་འདི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་འདི་ང་ཚོ་ག་ཟེར་འདི་ད་མདང་དགོང་ཐོག་ལ་ད་ང་ཚོ་ད་ལྟ་འདི་ཨ་རིའི་ནང་དེ་ད་ཅིག་སྲིད་འཛིན་གསར་བ་ཞིག་ལ་ད་དེ་གི་སྲིད་འཛིན་གསར་བ་ང་ཚོ་ད་འདི་ཨ་རིའི་སྲིད་འཛིན་གསར་བ་ད་ཌོ་ནལ་ཊམ་དེ་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེར་སོང་ད་གང་ལྟར་སྲིད་འཛིན་གསར་བ་ད་ད་ཕར་ད་འདི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདིར་གང་ལྟར་འཚམས་འདྲི་གང་ལྟར་ཁ་པར་འདྲ་བོ་ཞིག་གང་ལྟར་ཅིག་བཏང་འདུག་བ། འོ་དེ་གི་ཁ་པར་དེ་གང་ལྟར་བས་ད་ཅིག་ད་ཌོ་ནལ་ཊམ་གང་ལྟར་བས་ད་ཅིག་རྒྱ་གར་ཙམ་མ་ཡིན་པ་ནི་དེ་ཡིན་དུ་གང་ལྟར་ད་ཅིག་ད་ད་ལས་ད་ད། ཁ་ཚ་དེ་ཨ་རིའི་སྲིད་འཛིན་འོས་བསྡུ་ནང་དུ་བས་ད་ཅིག་ཌོ་ནལ་ཊམ་ལ་དེ་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་བཏང་འདུག་ཁ་ཚ་དེ་ཨ་རི་གི་ཚོང་པ་ཆེ་བོ་ད་ཨི་ལོན་མ་སི་རེད་བ། ཨ་ནི་ད་ཨི་ལོན་མ་སི་ངོས་ནས་ད་གང་ལྟར་དེ་གི་ཁ་པར་དེ་ཁ་ལོ་ད་མཉམ་དུ་བཀྱག་ཡོད་ཟེར་བ། ཡང་མ་ད་གང་ལྟར་ད་ཁ་ཚ་དེ་ཛེ་ལན་སི་ཀི་དང་ཨ་ནི་ཊམ་ཨི་ལོན་མ་སི་ཁོང་ཚོ་མཉམ་དུ་གང་ལྟར་བས་ད་ཁ་པར་ནང་ལ་སྐད་ཆ་བཤད་ཡོད། དེ་རིང་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཅིག་དེང་དུ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཊམ་གྱི་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞིག་བཏང་ཟེར་བ། ཡང་མ་ན་ཕར་གང་ལྟར་ད་ཅིག་ཛེ་ལན་སི་ཀི་ལ་ད་ཅིག་འབྲེལ་བ་ཞིག་བཏང་ཟེར་བ། འོ་དེ་ཚོ་གང་ལ་གང་ལྟར་ཏིག་ལྟ་ཡི་སྐབས་སུ་ཞེ་དྲག་ཅིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་དོ་སྣང་བྱས་མེད་ཟེར་བ། ཡང་མ་ཏིག་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཡ་མེད་ཟེར་བ་བཏང་གི་ཡོད། དེ་འདྲ་གང་ལྟར་བས་གནས་སྟངས་རེད་འདུག་བ། ད་དེ་ཡང་ང་ཚོ་ད་ལས་ད་ལྟ་ཛེ་ལན་སི་ཀི་དང་ཨ་ནི་ཊམ་ཁ་པར་བཏང་ཡ་དེ་ད་བ་ཟེར་ད་ག་སང་སོ་བས་དེ་ད་ཁ་པར་ཁ་ལོ་ད་ཅིག་སྤྱིར་བཏང་གི་ཁ་པར་ཟེར་བ། ཡང་མ་སྤྱིར་བཏང་དེ་དང་ད་མི་སྒེར་གཉིས་ཀྱི་དེར་ཁ་པར་དེར་གལ་ཆགས་ཀྱི་ཡོད་མ་རེད། ཨ་ནི་དེ་ལས་ལྡོག་ད་དེ་བས་དེ་གང་ལྟར་ད་རྒྱལ་ཁབ་གཉིས་ཀྱི་དེར་ད་ཅིག་འབྲེལ་བ་དང་འབྲེལ་བའི་དེར་གང་ལྟར་ཁ་པར་ཟེར་བ། ཡང་མ་རྒྱལ་ཁབ་གཉིས་ཀྱི་དེར་གང་ལྟར་ད་ཅིག་ག་ད་གནད་དོན་ཞིག་ལ་གཞིགས་བྱས་ད་ཕར་ད་ཅིག་ཁ་པར་བཏང་རྒྱུ་ཟེར་བ། འོ་དེ་འདྲའི་གང་ལྟར་ཁ་པར་བཏང་ཡ་ད་ག་སེ་ད་ཅིག་ཨི་ལོན་མ་སི་ཀི་བཀྱག་བྱས་ཟེར་བ། ཨ་ནི་དེ་མཉམ་དུ་ཨི་ལོན་མ་སི་ད་ཅིག་ཛེ་ལན་སི་ཀི་ལ་དེ་སྐད་ཆ་འདྲ་བཤད་ཟེར་བ། ཨ་ནི་དེ་ཏིག་ཙམ་ད་ཅིག་ཁྱད་མཚར་བོ་ཟེར་བ། ཡང་དེའི་སྒང་ལ་ཞེ་དྲག་ཅིག་གང་ལྟར་གལ་ཆེ་བོ་བརྩིས་མེད་ཟེར་དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ས་དེ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཊམ་གྱིས་ནི་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཟེར་བ། ཡང་མ་ཕར་ཡུཀ་རེན་ལ་རོགས་སྐྱོར་བྱས་ཟེར་བ། འོ་དེ་ཚོ་སྒང་ལ་ད་ཏིག་ཙམ་ཚོ་ཁ་ལོ་བས་ཏིག་དོགས་པ་ཟ་གི་ཟེར་བ། ཨ་དེ་ཚོ་སྒང་ལ་ཡང་ཏིག་ཙམ་ད་ཅིག་སེམས་འཚབ་བྱེད་ཀྱི་དེ་རིང་གང་ལྟར་བས་གནད་འགག་འདྲ་བོ་ཅིག་རེད། ཨ་དེ་ཡིན་ཙང་ཁ་ས་དེ་ད་མདང་དགོང་དང་ད་དེ་ཊམ་ངོས་ནས་ཕར་ད་ཅིག་ཛེ་ལན་སི་ཀི་ལ་དེ་རིང་ཁ་པར་བཏང་སྟངས་ཙམ་མ་ཡིན་པ། ཨ་དེ་ཡིན་ཙང་མདང་དགོང་དང་ད་དེ་ད་ཡུ་རོབ་ཀྱི་ནང་དེར་ད་ཡུ་རོབ་སྤྱི་མཐུན་ཚོགས་པའི་ད་ཚོགས་འདུ་གལ་ཆེ་བོ་འདྲ་བོ་ཅིག་ཚོགས་འདུག་བ། འོ་དེ་གི་ཚོགས་འདུ་ནང་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཧང་ག་རི་དེར་ད་ཅིག་སྲིད་འཛིན་ཝིག་ཊོར་ཨོར་པན་གྱིས་སྐད་ཆ་ད་རང་བཤད་འདུག་བ། སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་ཊམ་སྲིད་གཞུང་ངོས་ནས་ད་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཏིག་ཁག་པོ་རེད་ཟེར། ཁག་པོ་ཙམ་མ་ཡིན་པ་གང་ལྟར་ད་དེ་རྒྱབ་སྐྱོར་བྱས་ད་བཀག་ཡས་གང་ལྟར་ཉེན་ཁ་ཞེ་པོ་ཞིག་གང་ལྟར་ཡོད་རེད་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཚེ་ལ་ཡུ་རོབ་ཁོ་རང་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྒང་ལ་བསམ་བློ་བཏང་གི་ཟེར་བ། ཡང་མ་འདི་སྒང་ལ་གང་ལྟར་བས་ད་ཅིག་འཆར་གཞི་གསར་བ་ཞིག་བཏིང་གི་ཡོད་དེ་གང་ལྟར་སྐད་ཆ་འདི་ད་ཝིག་ཊོར་ཨོར་པན་ངོས་ནས་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ཊམ་གྱིས་གང་ལྟར་ཕར་ད་ཡུཀ་རེན་ལ་གང་ལྟར་དཀའ་ངལ་ཞིག་སྤྲད་ད་ཉེན་ཁ་ཞེ་པོ་སླེབས་བསྡད་ཤག་ད་དེ་ང་ཚོ་ཁ་ས་དེ་གང་ལྟར་ཝིག་ཊོར་ཨོར་པན་གྱིས་དེ་རིང་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་ཀྱི་མ་རེད་ཚོད་དཔག་བྱས་ན་ད་ག་ཚོད་དཔག་བྱེད་རྒྱུ་དེ་གལ་མ་རེད་བ། ད་དེ་ང་ཚོ་ད་ལྟ་དེ་ཝིག་ཊོར་ཨོར་པན་འདྲ་ཆ་བཞག་ན། ཁ་ས་དེ་ཨ་རིའི་སྲིད་འཛིན་ཟུར་པ་འདི་ཌོ་ནལ་ཊམ་གཉིས་ཞེ་པོ་འཆམ་པོ་ཡོད་རེད། ཨ་ནི་ཌོ་ནལ་ཊམ་གཉིས་འཆམ་པོ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ག་ལ་གང་འཚམ་འཆམ་པོ་འདྲ་བོ་ཅིག་གང་ལྟར་ཅིག་ཡོད་བ། འོ་དེ་འདྲའི་གང་ལྟར་མི་ཅིག་གང་ལྟར་བས་ཚོད་དཔག་བྱས་ཟེར་བ། ཨ་ནི་དེ་འདྲའི་མི་ཅིག་གང་ལྟར་བས་ད་ཅིག་ག་ལ་ང་ཚོ་ཡང་ཅིག་སྐད་ཆ་བཤད་སྐབས་སུ་ཨ་ནི་ཡང་དེ་ལ་རྦད་དེ་ང་ཚོ་རྦད་དེ་ག་ལ་ད་ཅིག་བསམ་བློ་བཏང་ཡ་མི་རྒྱུ་དེ་གལ་མ་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ ད་ལྟ་ཁ་སང་དང་ཚོ་ཨ་རི་གི་སྲིད་འཛིན་སུ་ད་ཌོ་ནལ་ཊམ་ལ་དེ་རེད། ད་སྲིད་འཛིན་གྱི་རྒྱལ་ཁ་མ་ཐོབ་ཀྱི་སྔོན་ལ་ད་ལྟ་འདི་ཝིག་ཊོར་ཨོར་པན་དང་ཊམ་གཉིས་ཐུག་ཚར་ཡིན་པ། ཨ་ནི་ཐུག་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ད་ལྟ་ཊམ་དང་ཝིག་ཊོར་ཨོར་པན་གཉིས་ཀྱི་དེ་རེད། ད་ཅིག་ཡུཀ་རེན་གྱི་དཀའ་ངལ་དེ་ལ་ཕེ་ད་ཅིག་གྲོས་བསྡུར་སྤྲོ་ཞིག་གང་ལྟར་ཅིག་བྱས་ཡིན་པ། འོ་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཨ་ནི་དེ་འདྲའི་གང་ལྟར་ང་ཚོ་ད་ཕེ་འགྱུར་བ་མང་པོ་ཞེ་པོ་ཅིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་ད་ཝིག་ཊོར་ཨོར་པན་གྱིས་གང་ལྟར་བཤད་རྒྱུ་སྐད་ཆ་དེ་ལ་གང་ལྟར་ཕེ་ཆ་བཞག་ཡ་མེད་རྒྱུ་དེ་གལ་མ་ཡིན་པ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ཊམ་གྱིས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་གང་ལྟར་ཕེ་ད་ཅིག་རྒྱབ་སྐྱོར་ཅིག་བྱས་ཡོད་ན་ད་འདི་གང་ལྟར་ཕེ་དེ་ཚད་དང་མཐུན་པ་ད་དུང་གང་ལྟར་ད་ལྟ་བའི་ཌེན་གྱིས་བྱས་པ་འདྲ་བོ་ཅིག་བྱེད་ཐུབ་པ་དེ་དེ་གང་ལྟར་ཁག་པོ་ཡིན་པའི་དེ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ནི་ངའི་གནས་ཚུལ་ཊམ་དེ་སྲིད་འཛིན་གྱི་ད་ང་ཚོ་ལས་འགན་འཁུར་ཚར་རྗེས་ལ་ཡང་ཁོ་ཡི་ག་རེ་རོ་ཆིམ་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་འདི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཕ་ཇི་སང་དང་ངོ་དང་ཚོ་སྤྱི་ཟླ་11་དེ་ད་ཚེས་8་ཀྱི་ཉིན་དུ་ལ་ད་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ནས་ང་ཚོ་ཕེ་ག་ཟེར་དེ་ད་ཡུཀ་རེན་དང་འབྲེལ་བའི་ཐོག་འདིར་ཏིག་ད་ཐག་གཅོད་གལ་ཆེ་བོ་བཟོ་ར་ཡང་མ་གང་ལྟར་ཕ་ཡུཀ་རེན་ལ་འདིར་ད་ཅིག་རོགས་སྐྱོར་བྱེད་ཀྱི་ཆེད་དུ་ད་གང་ལྟར་ཕེ་ད་ཅིག་གང་ལྟར་ད་འདི་འགྱུར་བ་སོང་ད་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་འདི་གི་འགྱུར་བ་དང་རྡོག་རྡོག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ཨ་རི་གི་ནང་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཡང་མ་དེར་ད་ཅིག་མཚོན་ཆ་བཟོ་མཁན་དེར་གང་ལྟར་ཀམ་པ་ནི་དེ་ཚོ་ལ་མང་པོ་ཞེ་བོ་ཞིག་གང་ལྟར་ཡར་བ། འོ་དེ་གི་ཀམ་པ་ནི་ཨ་ནི་དེ་གི་བཟོ་གྲྭ་དེ་གང་ལྟར་ཕ་ད་ཡུཀ་རེན་ལ་གང་ལྟར་ད་ཅིག་རོགས་སྐྱོར་བྱེད་ཆོག་གི་ཡོད་ཟེར་བ། ཡང་མ་ད་གང་ལྟར་ཡུཀ་རེན་མཉམ་དུ་དེར་ད་ཅིག་ལས་ཀ་བྱེད་ཆོག་གི་ཡོད་དེར་གང་ལྟར་ཕེ་ཆོག་མཆན་ཨ་ནི་དེར་གང་ལྟར་ཕེ་ད་ཅིག་ཐོབ་ཐང་ཞིག་དང་ད་ངོ་དང་གང་ལྟར་ཨ་རིའི་སྲིད་འཛིན་བའི་ཌེན་གྱིས་སྤྲད་ཡོད་དེར་ད། གནས་ཚུལ་གང་ལྟར་ཅིག་དེང་དུ་ད་དེ་འདྲའི་གང་ལྟར་ཕེ་ཆོག་མཆན་སྤྲད་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེ་ན་ཆོག་མཆན་སྤྲད་དེ་གང་ལྟར་ཨ་རི་གཞུང་ངོས་ནས་ད་ཕ་བའི་ཁ་ཟེར་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱས་དང་ལ་ད་ཅིག་འགྱུར་བ་གལ་ཆེ་ཤོས་ཅིག་ཡང་མ་གང་ལ་ད་ང་ཚོ་ཕེ་དེ་ཐག་གཅོད་གལ་ཆེ་ཤོས་ཅིག་ཡིན་པའི་དེ་འདྲའི་གང་ལྟར་ཕེ་འགྲེལ་བརྗོད་བྱས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་དེ་གི་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་དང་ཡུཀ་རེན་མཉམ་དུ་ལས་ཀ་བྱེད་ཆོག་ལབ་ཡས་ཤུགས་ལ་རྡོག་རྡོག་གང་ལྟར་ད། ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ལ་ད་ལྟ་ཡུཀ་རེན་གྱི་མཚོན་ཆ་མང་པོ་ཞེ་པོ་ཅིག་དམག་ས་ནང་འཕྲོ་བརླག་འགྲོ་ཡོད་རེད་བ། གང་ལྟར་ཕེ་ད་ཅིག་ར་ཤི་ཡ་གཏོར་རེས་སོ་ཡང་མ་གང་ལྟར་ཕེ་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་འཕྲད་རེད་བ། འོ་དེ་གི་མཚོན་ཆ་ཚོ་གང་ལྟར་ཕེ་ད་བསྐྱར་གསོ་བྱས་སོ་ར། ཨ་ནི་དེ་གི་མཚོན་ཆ་ཚོ་གང་ལྟར་ཕེ་ད་ཅིག་འགོ་ནས་བཟོ་ཡས་གང་ལ་ཕེ་ད་ཅིག་རོགས་སྐྱོར་བྱས་སོ་ར། ཨ་ནི་འགོ་ནས་བཟོ་ཡས་གང་ལ་གང་ལྟར་ཕེ་ད་ཅིག་གང་ལྟར་ད་མཐུན་འགྱུར་ཅིག་སྤྲིན་ཆོག་གི་དེར་གང་ལྟར་ཆོག་མཆན་ད་ཨ་རི་ཡིས་ད་དེ་ང་ཚོ་བཟོ་གྲྭ་དང་གང་ལྟར་དེར་ཀམ་པ་ནི་ཚོ་གང་ལྟར་ཅིག་སྤྲད་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ད་ཅིག་ཆོག་མཆན་སྤྲད་དེ་གང་ལྟར་རྒྱ་སྐྱེད་གང་ལྟར་ད་མ་འོངས་པ་ཡུཀ་རེན་ལ་ཞེ་པོ་ཕན་ཐོགས་ཨ་ནི་ཡུཀ་རེན་ལ་ཞེ་པོ་གང་ལྟར་ཕེ་ད་ཅིག་ཁེ་བཟང་རག་གི་ཡོད་དེ་གང་ལྟར་ཕེ་ད་ཅིག་གནས་སྟངས་ཤིག་འཕྲད་ནས་ད་ལན་ད་ལྟ་བའི་ཌེན་གྱི་ཐག་གཅོད་དེ་ཏིག་ཡང་གལ་ཆེ་བོ་འདྲ་བོ་ཅིག་བརྩིས་ཏེ། དེ་ཕྱི་ད་དེ་ཉིན་ང་ཚོ་མཐའ་མ་དང་ད་ལྟ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཕ་ཇི་ད་ལྟ་ཟླ་ངོ་དང་ཚོ་སྤྱི་ཟླ་11་དེ་ད་ཕ་དེ་རིང་བྱས་ད་དེ་རིང་དེ་དང་ཚོ་སྤྱི་ཟླ་11་དེ་ད་ཚེས་9་གི་ཉིན་ཚོ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་དང་ཚོ་ད་ལྟ་དེ་ཕྱི་ཕྱོགས་ཀྱི་སྲིད་ཇུས་ཀྱི་ནང་དུ་ཕེ་ད་འགན་འཁུར་མཁན་དེར་ད་ཅིག་འགོ་ཁྲིད་མཐོ་ཤོས་ད་ཇོ་སེབ་བོ་རོ་ལ་ཉིན་ཚ་ཕ་ད་ཡུཀ་རེན་ནང་དེར་འཚམས་གཟིགས་འགྲོ་བ་ཅིག་གང་ལྟར་ཅིག་འགྲོ་ཤག་ནི་དམིགས་སུ་བཀར་ཅིག་ད་ད་ལྟ་ཟེར་ལ་ད་ཡུ་རོབ་ཀྱི་དེར་ད་མཐོ་རིམ་འགོ་ཁྲིད་ཕ་ཡུཀ་རེན་ལ་འཚམས་གཟིགས་འགྲོ་གི་རྒྱུ་མཚན་གཙོ་ད་རྡོག་རྡོག་གང་ལྟར་ཁ་ས་དེ་ད་ལྟ་གི་ཚེ་ལ་ཕེ་ད་ཨ་རི་གི་ནང་དེར་ད་ཅིག་སྲིད་འཛིན་གསར་བ་ཨ་ནི་དེ་འདྲ་གང་ལྟར་ད་ཅིག་གཞུང་གསར་བ་ཞིག་སླེབས་པར་བརྟེན་བྱས་ཨ་ནི་ཡུཀ་རེན་ལ་གང་ལྟར་ཕེ་ད་ཅིག་ཡང་ཁ་ལོ་ཁ་ལོ་དཀའ་ངལ་འཕྲད་ས་ཡིན་པ་ཡུཀ་རེན་ནང་ལ་དེ་རིང་བསམ་བློ་རྙིང་བ་ཞིག་སླེབས་ཡོད་རེད། ད་གང་ལྟར་ཨ་རི་གི་རྒྱབ་སྐྱོར་བྱེད་མ་ཐུབ་ན་མ་འོངས་པ་གང་ལྟར་དམག་དེ་མུ་མཐུད་རྒྱག་ཐུབ་མ་ཐུབ་དེ་རིང་གང་ལྟར་ཕེ་ད་ཅིག་དོགས་འཆར་འགྲོ་ཅིག་སླེབས་རེད་བ། འོ་དེ་གི་དོགས་འཆར་དེ་མ་ཡོང་བ་བཟོ་ར་ཡང་མ་དེ་གང་ལྟར་ད་ཅིག་དོགས་འཆར་དེ་བཀག་ཡ་ནི་དེ་མཉམ་དུ་གང་ལྟར་ཡུ་རོབ་ཀྱི་ནང་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་ད་ལྟ་མུ་མཐུད་གང་ལྟར་ཅིག་བྱས་དེ་གང་ལྟར་ད་རྣམ་འགྱུར་བསྟན་ཆེད་དུ་ཨ་ནི་ཁོ་རང་ད་ལས་ད་ལྟ་ད་ཅིག་ཡུཀ་རེན་ལ་གང་ལྟར་འགྲོ་རྒྱུ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕ་ཇི་དང་དུ་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ད་དེ་རིང་ཕ་ཇི་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ད་དེ་ད་མདང་དགོང་ཐོ་རངས་ཚོ་ད་དེ་སྤྱི་ཟླ་11་དེ་ད་ཚེས་8་ཀྱི་ཉིན་ཚོ་ལ་ད་ཨ་རི་དེར་ད་ཉེན་རྟོག་ལས་ཁུངས་ཀྱི་ངོས་ནས་དེ་དང་ཚོ་ཁ་ཟེར་དེ་ད་ཨི་རན་གྱི་ངོས་ནས་ཨ་ད་ད་ལྟ་དེར་ད་ཅིག་ཨ་རི་གི་སྲིད་འཛིན་གསར་བ་དེ་ད་ཌོ་ནལ་ཊམ་དེ་གང་ད་ཕེ་ད་ཅིག་ལྐོག་གསོད་བཏང་དེར་ད་ཐབས་ཤེས་མང་པོ་བྱས་ཡོད་དེར་གང་ད་ཅིག་གནས་ཚུལ་ཅིག་རག་ཡོད་སྐོར་ལ་གང་ད་ཅིག་ཆགས་བསྡད་འདུག་ད་དེ་ཡང་ང་ཚོ་ཁ་ཟེར་དེ་ད་ལས་དེ་ད་ཨི་རན་གྱི་ནས་ད་ཕ་ད་ཌོ་ནལ་ཊམ་ལྐོག་གསོད་བཏང་ཡ་དེར་གང་ད་ཕེ་ད་ཅིག་ཐབས་ཤེས་འདྲ་བོ་དེ་གང་འདྲ་བྱས་དེ་གང་ད་ཨི་རན་གྱི་ནས་ད་ཨ་རི་ནང་དེར་ད་ཅིག་མི་གསུམ་གང་ད་ཕེ་ད་ཅིག་གླས་བྱས་ལ་དོ་གང་ད་ཁོང་ཚོ་ལ་གང་ད་ཕེ་ད་པེ་ཤག་སྤྲད་སོ་ར་ཡ་མ་གང་ད་ཁོང་ཚོ་ལ་གང་ད་ཕེ་ད་ཅིག་རྔན་པ་སོ་ར་སྤྲད་རྗེས་ཨ་ཌོ་ནལ་ཊམ་གང་ད་ཕེ་ད་ཅིག་ལྐོག་གསོད་བཏང་ཡ་དེར་གང་ད་ཕེ་འཆར་གཞི་བཏིང་ཡོད་དེ་གང་ད་ཕེ། གནས་ཚུལ་གང་ལྟར་ཅིག་དེང་དོན་དེ་ནང་ཚོ་མི་གསུམ་ནང་ནས་མི་གཉིས་དེ་ད་ལྟ་དེ་ཨ་རི་གི་ཉེན་རྟོག་པས་གང་ལྟར་ཅིག་ཟིན་གང་ལྟར་ང་ཚོ་བཟུང་ཚར་ཡོད་དེ་གང་ལྟར་པའི་གནས་ཚུལ་ཨ་ནི་ཁོ་ཚོ་བཟུང་ཚར་ཙམ་མ་མེད་ད་གང་ལྟར་དེ་རིང་སང་ཉིན་ནང་ད་ང་ཚོ་ཁ་ཟེར་དེ་ཨ་རི་ཁྲིམས་ཁང་ནང་གང་ལྟར་ཁོ་ཚོ་ཅིག་ད་གང་ལྟར་པའི་ ཉེས་པ་གང་ལྟར་ད་ཅིག་ཁས་ལེན་བྱས་པ་གང་ལྟར་ཁྲིད་ཀྱི་ཡོད་དེ་རེད། གང་ལྟར་པའི་གནས་ཚུལ་རོ་ནི་ཐིམ་ཙང་ཙུ་ད་དེ་འདྲ་ཅིག་ལྐོག་ཟ་བཏང་ཉེན་ལ་མི་གཅིག་གང་ལྟར་ད་དེ་འདྲ་དེ་ཨི་རན་ནང་ལ་བསྡད་ཡོད་དེ་རེད། གང་ལྟར་པའི་གནས་ཚུལ་རོ་གང་ལྟར་ཅིག་དེང་དུ་རོ་འོ་དེ་ར་ད་རྡོག་རྡོག་གང་ལྟར་ཨི་རན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་མི་གསུམ་ལས་ཅན་ཨ་ནི་ཌོ་ནལ་ཊམ་གང་ལྟར་པའི་ལྐོག་ཟ་བཏང་བཏང་བཞག་ལ། ད་དེ་ང་ཚོ་དེ་ལྐོག་ཟ་བཏང་འཆར་གཞི་དང་རྡོག་རྡོག་གང་ལྟར་ད་ལས་དེ་འདྲ་ཨ་རི་དེར་སྲིད་འཛིན་འོས་བསྡུ་དུ་མ་ཚར་གྱི་ངེས་ལ་ཨ་ནི་གང་ལྟར་པའི་ད་ཅིག་ཌོ་ནལ་ཊམ་བསད་དགོས་ཡོད་དེ་རེད། གང་ལྟར་ཁོང་ཚོ་ལ་བཀའ་ཚུར་བཏང་བཞག་ལ། ད་དེ་ཡང་གལ་སྲིད་ད་ལྟ་འོས་བསྡུ་མ་ཚར་ངེས་ལ་གང་ལྟར་བསད་མ་ཐུབ་ན་ཨ་ནི་དེའི་རྗེས་ལ་གང་ལྟར་འོས་བསྡུ་ཚར་ཚར་རྗེས་ལ་ཨ་ནི་གལ་སྲིད་ཌོ་ནལ་ཊམ་གང་ལྟར་པའི་ད་ཅིག་གང་ལྟར་ཕམ་ཁ་རག་སོང་ཨ་ནི་ཌོ་ནལ་ཊམ་ལ་དེར་སྲིད་འཛིན་འོས་བསྡུ་མ་ཐུབ་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཅིག་བསད་དགོས་ཀྱི་ཡོད་དེ་རེད། གང་ལྟར་པའི་ད་ཅིག་བཀའ་ཚུར་ཨ་ནི་དེ་རེད། གང་ལྟར་ཁོང་ཚོ་ལ་པའི་ད་ཅིག་གང་ལྟར་ད་ཅིག་ལམ་སྟོན་ཚུར་བྱས་ཡོད་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་དུ་ཡིན་ན་དེ་འདྲ་དེ་ནི་རྡོག་རྡོག་གང་ལྟར་ད་ད་རེས་དེ་འདྲ་དེའི་གང་ལྟར་ལྐོག་ཟ་བཏང་མཁན་གསུམ་དེ་གང་ལྟར་པའི་ད་ཅིག་ཌོ་ནལ་ཊམ་ལྐོག་ཟ་འདྲ་བོ་ཞིག་གལ་ཅིག་བཏང་ཐུབ་ཡོད་མ་རེད་ཡོད་མ་རེད་བ། འོ་དེ་རང་དེ་དེ་གང་ཁོ་ལ་ད་ཅིག་གནས་ཚུལ་གང་ལྟར་ཡག་གི་ཕྱོགས་རེད་ཤག་ཨ་ནི་གལ་སྲིད་ད་གང་ལྟར་ཌོ་ནལ་ཊམ་གང་ལྟར་པའི་ལྐོག་ཟ་བཏང་སོང་ར་ཨ་ནི་དེ་འདྲའི་གང་ལྟར་པའི་དཀའ་ངལ་འཕྲད་ན་ཨ་ནི་དེའི་སྐབས་སུ་ཡང་དེ་ལྟར་ཨི་རན་དང་ཨ་རི་གཉིས་བར་ལ་ད་ཁ་ལོ་དཀའ་ངལ་ཤུགས་ཆེ་བོ་ཞིག་ཡོང་བ་སོང་ར་ཡང་མ་གང་ལྟར་པའི་ད་ཉེན་ཁ་ཞེ་པོ་ཞིག་ཡོང་བ་དེ་གང་ལྟར་པའི་གནས་སྟངས་འདྲ་ཆགས་ར་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་ད་ལས་དེ་འདྲ་ལྐོག་ཟ་བཏང་མ་ཐུབ་ཡང་ཆོག་ཕྱིན་ན་དེ་ཙམ་ད་ཡག་ག་འདྲ་བོ་ཅིག་རེད། ཨ་ནི་ད་དེའི་ནང་ཁ་ས་དེ་ད་ལྟ་ཨི་རན་གྱི་བཏང་འཇོག་མི་གསུམ་ད་དང་ཚོ་ཌོ་ནལ་ཊམ་གཅིག་པོ་ལྐོག་ཟ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་ད་དང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་མི་སེར་ཡིན་རྒྱུ་ཨ་ནི་དེ་ནང་ད་ཨི་རན་གྱི་ད་མི་དེར་མང་པོ་འདུག་བ། འདུག་བ། འོ་དེ་འདྲ་རིགས་ཡང་ག་ལ་གང་འཚམ་ད་ཡང་ལྐོག་ཟ་བཏང་གི་ཡོད་དེ་རེད། གང་ལྟར་པའི་གནས་ཚུལ་བ་དམིགས་སུ་ད་འདི་དེའི་མི་ཚོ་ཆ་ཤས་ན་ད་ལྟ་ཨི་རན་གཞུང་ལ་ཞེ་པོ་ངོ་རྒོལ་བྱས་སོང་ར་ཨ་ནི་ཨི་རན་གཞུང་ནང་ད་ཁོང་ཚོ་གང་ལྟར་ད་མ་དགའ་ཡོད་དེ་རེད། གང་ལྟར་ལས་འགུལ་མང་པོ་ཞེ་པོ་བྱུང་ད་ད་ཨ་རི་ཚོ་ནང་གང་ལྟར་ཅིག་སྤེལ་གྱི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲས་གང་ལྟར་པའི་ད་ཅིག་བསད་དགོས་ཀྱི་ཡོད་གང་ལྟར་ད་ཅིག་བཀའ་བཏང་ཡོད་དེ་རེད། གནས་ཚུལ་ཅིག་ཐེངས་འདི། ཨ་ནི་ད་དེའི་ནང་ཁ་ས་འདི་ད་ལྟ་ཨི་རན་གྱི་ངོས་ནས་ད་ལྟ་ཌོ་ནལ་ཊམ་དེ་རེད་གང་ལྟར་ད་ཅིག་ལྐོག་ཟ་བཏང་གི་གནད་འགག་དེ་ག་ཐུག་ད་དེ་གང་ལྟར་ད་ལྟ་སྔོན་མ་ད་ལྟ་2020གི་སྐབས་སུ་ད་ལྟ་ཨ་རི་གི་སྲིད་འཛིན་སུ་ད་ལྟ་ཌོ་ནལ་ཊམ་སྲིད་འཛིན་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་དེ་རེད་དང་ཚོ། གསར་བརྗེ་དམག་མི་དེ་དེར་ད་དམག་དཔོན་མཐོ་ཤོས་ཡང་མིན་ན་དམག་དཔོན་གལ་ཆེ་དང་ཚོ། ད་སོ་ལི་མ་ནི་ལ་ཡིན་ད་ཅིག་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བསད་ཡིན་པ། འོ་དེ་བསད་དང་ད་ཕར་ད་ཅིག་དགྲ་ཤ་ལེན་ཟེར་བ་ཨ་ནི་དེ་ལ་གང་ལྟར་ཕར་ཁས་ལེན་ལོག་པའི་ཆེད་དུ་ཨ་ནི་ད་གང་ལྟར་ད་ལས་དེ་ད་ཌོ་ནལ་ཊམ་ལྐོག་ཟ་བཏང་ཐབས་ཤེས་བྱས་ཟེར་བ་ཡང་མིན་ཌོ་ནལ་ཊམ་ལ་གང་ལྟར་བས་ད་ཅིག་འདི་རིགས་ཀྱི་གང་ལྟར་རྒྱུ་མཚན་གཙོ་བོ་གང་ལྟར་དེ་འདྲ་འདྲ་བོ་ཅིག་འདུག་སྟེ། ཨ་ནི་ད་དེའི་ནང་ཁ་ས་དེ་དེ་ད་གང་ལྟར་ཁ་སང་དུ་ཅིག་ཌོ་ནལ་ཊམ་ལ་དེར་ལྐོག་ཟ་གི་དཀའ་ངལ་ཐེངས་མ་གཉིས་ཟེར། ཨ་ནི་དེ་དཀའ་ངལ་ཐེངས་མ་གཉིས་ཙམ་མ་ཡིན་པ་ད་གང་ལྟར་དེའི་སྐབས་སུ་ད་ཅིག་ཨི་རན་གང་ལྟར་ཅིག་ཨི་རན་གྱི་ངོས་ནས་གང་ལྟར་ཌོ་ནལ་ཊམ་ལྐོག་ཟ་བཏང་བཏང་ཡོད་དེ་གང་ལྟར་བས་གནས་ཚུལ་མང་པོ་གང་ལྟར་ཅིག་ཐོན་རེད་བ། འོ་དེ་འདྲ་ཐོན་པ་ལ་བརྟེན་བྱས་གང་ལྟར་ཁ་སང་དུ་ད་འདི་གང་ལྟར་ཁ་ས་དེ་ཌོ་ནལ་ཊམ་ཁོ་རང་ངོས་ནས་ཕར་ད་ཨི་རན་ལ་དེ་རེད་ད་སྡིགས་ར་སྤྲད་ཡི་འདུག་སྡིགས་ར་ག་རེ་ཟེར་ད་གལ་སྲིད་ཨི་རན་ངོས་ནས་ཌོ་ནལ་ཊམ་ལྐོག་ཟ་བཏང་དེ་འདྲ་གང་ལྟར་བས་འཆར་གཞི་འདྲ་བཏོན་ཡོད་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་གི་ངོས་ནས་རྦད་དེ་ཨི་རན་ལ་མཐོང་ཡ་ཁོ་རང་མེད་པ་བཟོ་ལ་ཡོད་ད་དོ་ཟེར་ན་རྦད་དེ་ད་རྩ་མེད་རྩ་ཉག་བཟོས་ན་དེ་འདྲ་གང་ལྟར་བས་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་འདུག་བ། འོ་དེ་འདྲ་གང་ལྟར་ད་སྡིགས་ར་ཉེན་བརྡ་གང་ལྟར་ད་དེ་འདྲ་གང་ལྟར་བས་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་གང་ལྟར་ཨི་རན་དང་ད་ལྟ་ཡི་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་བར་གྱི་གང་ལྟར་ད་དཀའ་ངལ་ཨ་ནི་ཁོ་གཉིས་གང་ལྟར་བས་རྙོག་དྲ་ཅིག་རེད་བ། འོ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས་ད་དེ་ཡང་རྡོག་རྡོག་གང་ལྟར་ད་གྱོང་དེ་ཨི་རན་ལ་རག་གི་རེད་བ། ད་གང་ལྟར་ད་ལྟ་ཟེར་ལ་ཌོ་ནལ་ཊམ་ལྐོག་ཟ་བཏང་ཡིན་ཚབ་ལ་ཁོ་མགོ་ནས་ཕར་སྲིད་འཛིན་ཆགས་རེད་བ། འོ་དེར་སོང་ཙང་ད་ད་ཌོ་ནལ་ཊམ་ངོས་ནས་100%ཕར་ཨི་རན་ལ་ད་དེ་འདྲ་དྲག་པོའི་ཐོག་ནས་ཨ་ནི་གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་ཕར་དཀའ་ངལ་ཞེ་པོ་ཞིག་སྤྲད་པ་གང་ལྟར་100%རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཟེར་ལ་ཨི་ཟི་རལ་དང་ད་ཨི་རན་གཉིས་དེ་གང་ལྟར་ཞེ་པོ་ཞིག་ད་དཀའ་ངལ་ཞིག་གང་ལ་ཡོད་བ། འོ་ད་དེའི་གོ་སྐབས་ཨ་ནི་དེའི་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་དེ་གང་ལྟར་དེ་ཟེར་རོགས་དང་ད་ཌོ་ནལ་ཊམ་གྱི་100%གོ་སྐབས་ལེན་ཡོད་རེད་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་མང་པོ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཨི་རན་ལ་གང་ལྟར་ཅིག་གྱོང་རག་རྒྱུ་རོགས་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་བར་གྱི་དང་ཁ་གསལ་འདི་ཡང་ད་ཨི་རན་གྱི་ནས་ད་དེ་འདྲ་ཚུར་ད་ཌོ་ནལ་ཊམ་ལྐོག་ཟ་བཏང་ནས་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་དེ་དང་ཚོ་ཡང་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ང་ཚོ་འདི་ཡང་ད་དེ་རིང་ཐོག་རང་ཚོ་ཁ་གསལ་འདི་དེ་འདྲ་ཨ་རི་དེ་འདྲ་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དེ་འདྲ་ལྕམ་ནེན་སི་པེ་ལོ་སི་ངོས་ནས་དེ་འདྲ་ཕར་ད་བའི་ཌེན་ལ་དེ་འདྲ་ད་ཅིག་ཁག་དཀྲི་བཟོ་ར་ཡང་མར་ཕར་ད་ཅིག་བའི་ཌེན་ལ་དེ་འདྲ་ད་ཅིག་སྐྱོན་འཛུགས་བྱས་ཡོད་དེ་འདྲ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དེ་དང་ཚོ་སྐྱོན་འཛུགས་བྱེད་དགོས་དང་རྡོག་རྡོག་གང་ལྟར་ད་ལས་དེ་འདྲ་ཨ་རི་དེ་རེད་ཅག་སྲིད་འཛིན་འོས་བསྡུ་ནང་ལ་ཕེ་ད་གང་ལྟར་ཕམ་ཁ་དེ་རེད་ད་ཅིག་དམངས་གཙོ་ཚོགས་པ་རེད་ཟེར་ར་ཡང་མ་དེ་རེད་ད་ཅིག་དམངས་གཙོ་ཚོགས་པ་གི་འོས་མི་དེ་ད་ཀ་མ་ལ་ཧེ་རི་སི་རང་དེ་ཕེ་ད་ཅིག་རག་ར་བ། འོ་དེ་གང་ལྟར་ད་ཅིག་ཕམ་ཁ་རག་ཡ་གང་ལྟར་ད་ཅིག་ཐུག་ས་གཙོ་བོ་དེ་ད་བའི་ཌེན་ལ་ཐུག་ཡ་རྡོག་རྡོག་བྱས་ན་གང་ལྟར་ད་ཁ་སང་དང་ད་ཅིག་ཨ་རི་དེ་རེད་སྲིད་འཛིན་འོས་བསྡུ་འགྲོ་ཡི་སྐབས་སུ་གང་ལྟར་བའི་ཌེན་ངོས་ནས་ད་གང་ལྟར་དེ་ཌོ་ནལ་ཊམ་མཉམ་དུ་གང་ལྟར་ད་ཅིག་འགྲན་བསྡུར་བཏང་ཐུབ་མེད་ཟེར་ར་ཡང་ཌོ་ནལ་ཊམ་ལ་གང་ལྟར་ཕེ་ད་ཅིག་ཁ་གཏད་ཅིག་གང་ལྟར་ཅིག་བཅག་ཐུབ་ཀྱི་མེད་དེར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་རོགས། འོ་དེ་ཐེབས་པའི་སྐབས་སུ་ཨ་ནི་བའི་ཌེན་ད་ རྩ་དགོངས་ཞུ་དགོས་ཡང་ན་གང་ལྟར་བའི་ཏན་གང་ལྟར་ཅིག་སྲིད་འཛིན་འོས་མི་ནས་ཕྱིར་འཐེན་བྱེད་དགོས་དེ་རིང་གང་ལྟར་ཕེ་གནོན་ཤུགས་མང་པོ་ཞེ་པོ་བྱུང་རེད་བ། ད་ཡིན་ན་དེ་སྐབས་དེ་འདྲའི་གནོན་ཤུགས་བྱུང་ནས་གང་ལྟར་བའི་ཏན་གྱིས་ལམ་སང་ཕྱིར་འཐེན་བྱས་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་རུང་གང་ལྟར་བས་ད་དེ་ཚེ་ག་ལ་གང་འཚམ་ཅིག་གང་ལྟར་བས་ད་ཅིག་གང་ལྟར་ཅིག་འགོར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ལམ་སང་གང་ལྟར་ཅིག་ཕྱིར་འཐེན་མ་བྱས་ཟེར་བ། ཨ་ནི་དེའི་ལམ་སང་ད་ཅིག་རྩ་དགོངས་མ་ཞུ་ཡས་དེ་གིས་ད་གང་ལྟར་ད་ལས་ཀྱང་ད་དམངས་གཙོ་ཚོགས་པ་ལ་གྱོང་རག་ལ་རྡོག་རྡོག་གང་ལྟར་བའི་ཏན་ལ་དེ་འདྲ་གི་གནོན་ཤུགས་ཨ་ནི་དེ་འདྲ་གང་ལྟར་བས་བསམ་འཆར་སླེབས་སྐབས་སུ་ཨ་ནི་དེའི་སྐབས་སུ་ལམ་སང་ད་ཕྱིར་འཐེན་བྱས་ཟེར་བ། ལམ་སང་གང་ལྟར་བས་ད་ཅིག་རྩ་དགོངས་ཞུ་ཡ་ན་ཨ་ནི་ད་ད་ལས་གང་ལྟར་ད་ཅིག་ཕམ་ཁ་དེ་རག་གི་མ་རེད་ད་ལ་ཨ་ནི་དེ་འདྲ་གང་ལྟར་བས་རྐྱེན་འཛུགས་ཨ་ནི་དེ་འདྲ་གང་ལྟར་ཁག་རེད་ད་ད་དེ་ནན་སི་པོ་ལོ་སི་ངོས་ནས་ད་ཕར་ད་བའི་ཏན་ལ་བྱས་འདྲ་བོ་ཅིག་ཆགས་ཤར་བ། འོ་དེ་ད་གང་ལྟར་ད་ལས་དེ་ད་ཅིག་ལྕམ་ནན་སི་པོ་ལོ་སི་ངོས་ནས་ཕར་ད་ཅིག་བའི་ཏན་ལ་སྐྱོན་བརྗོད་བྱས་དེ་ཡང་ད་ག་སྐྱོན་བརྗོད་དེ་མ་རེད་བ། ད་ག་ཟེར་ན་ད་དེ་ལྕམ་ནན་སི་པོ་ལོ་སི་འདྲ་ཆ་བཞག་ན་ད་དམངས་གཙོ་ཚོགས་པ་ནང་ལ་བས་དེ་མི་གལ་ཆེ་རེད་བ། ཨ་ནི་མི་གལ་ཆེ་ཙམ་མ་ཡིན་པ་ད་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་ད་ཨ་རིའི་ནང་དེར་ད་ཅིག་ག་ལ་ང་ཚོ་དབང་ཆ་གི་སྒང་ནས་ཡིན་ན་རེད། གང་ལྟར་གོ་ས་གི་སྒང་ནས་ད་གང་ལྟར་གལ་ཆེ་ཤོས་རེད་བ། འོ་དེ་འདྲ་གི་མི་གལ་ཆེ་བོ་ཡིན་ན་ད་ཕར་བའི་ཏན་ལ་སྐྱོན་བརྗོད་བྱེད་སྐབས་སུ་ཨ་ནི་ཡང་དེ་ཏིག་ཁ་ལོ་ད་ཅིག་ཁ་ལོ་ད་ང་ཚོ་དམིགས་བསལ་བ་ཟེར་བ་ཡང་མ་ཏིག་ས་ད་ཅིག་དོ་སྣང་བྱེད་མཁན་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཨ་རེད་ཤག་ཨ་ནི་ད་དེའི་ནང་ག་ཟེར་དེ་ད་བའི་ཏན་གྱི་རྗེས་མེད་ཟེར་བ། ཨ་ནི་བའི་ཏན་གྱི་ནོར་འཁྲུལ་བསགས་ཡོད་ད་དེ་ལྕམ་ནན་སི་པོ་ལོ་སི་གཅིག་པུས་སྐྱོན་འཛུགས་བྱས་ཙམ་མ་ཡིན་པ་ཨ་ནི་དེའི་ནང་ག་ཟེར་དེ་ད་སྲིད་འཛིན་འོས་མི་ད་ཀ་མ་ལ་ཧེ་རི་སི་ལ་ད་བས་ད་རྒྱབ་ལོགས་ལ་ཐབས་ཤེས་བཏོན་ཡ་རྒྱབ་ལོགས་ལ་ད་བས་ད་ཅིག་ལམ་སྟོན་བྱེད་ཀྱི་ད་གང་ལྟར་མི་དེ་རེད་བ། འོ་དེ་འདྲ་གི་མི་ཚོ་གང་ལྟར་ད་བའི་ཏན་ལ་སྐྱོན་འཛུགས་བྱས་ཟེར་བ། ཡང་མ་ན་གང་ལྟར་ཕར་བའི་ཏན་ལ་དེ་རེད་ད་ཅིག་ཁག་དཀྲི་བྱས་རོགས་ཅིག་ཆགས་བསྡད། ད་རང་ཚོ་ག་ཟེར་དེ་ད་ལྟ་ལྕམ་ནན་སི་པོ་ལོ་སི་དང་ད་ལྟ་དེ་ཀ་མ་ལ་ཧེ་རི་སི་གི་གང་ལྟར་ད་རོགས་པ་ཞིག་ཡོད་འདི་ཕར་གང་ལྟར་བའི་ཏན་ལ་སྐྱོན་འཛུགས་བྱེད་ཀྱི་ནས་ད་བའི་ཏན་གྱི་རྒྱབ་ལོགས་ཡང་བས་གང་ལྟར་འཆར་གཞི་བཏིང་ནས་ཡང་བའི་ཏན་གྱི་རྒྱབ་ལོགས་ཡང་ད་བས་ད་ཅིག་ལམ་སྟོན་བྱེད་རོགས། འོ་ཁོང་ཚོ་ངོས་ནས་ཡང་ཕར་ད་ཀ་མ་ལ་ཧེ་རི་སི་ལ་ཡང་སྐྱོན་འཛུགས་བྱེད་ཡས་རྡོག་རྡོག་བྱས་ན་གང་ལྟར་ཀ་མ་ལ་ཧེ་རི་སི་ནས་གང་ལྟར་བས་ད་ཅིག་ཌོ་ནལ་ཁྲམ་ལ་འགྲན་བསྡུར་ཡག་པོ་བྱེད་ཐུབ་མེད་ཟེར་བ། ཡང་མ་གང་ལྟར་བས་ན་ད་གང་ལྟར་ད་ཅིག་གང་ལྟར་དཔེར་ན་ཁ་ལ་དྲི་བ་ཞིག་དྲིས་པ་དེ་དྲི་བ་དེ་ལ་བས་དེ་དོན་དང་ལྡན་པའི་དེ་ལན་དེ་གས་རྒྱག་ཐུབ་མི་འདུག་ཟེར་ལ་རྡོག་རྡོག་གང་ལྟར་བས་ད་ག་ཟེར་གང་ལྟར་ད་གཡོག་ཞིག་དེ་རིང་གང་ལྟར་ལས་ཀ་འདྲ་བོ་ཞིག་གང་ལྟར་བྱེད་ཀྱི་འདུག་ཟེར་བ། འོ་དེ་ལ་བརྟེན་བྱས་ཨ་ནི་ད་ལས་ཀྱི་ད་ཕམ་ཁ་ད་རག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ལས་དེ་ད་ཨ་རི་དེ་རིང་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་ད་ཀ་མ་ལ་ཧེ་རི་སི་ངོས་ནས་པད་ཤག་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བསྡུ་ཐུབ་པའི་དེ་རིང་གནས་ཚུལ་ཐོན་ཟེར་བ། འོ་ད་དེ་འདྲ་གི་པད་ཤག་མང་པོ་ད་ག་པར་བཏང་རེད་ཟེར། རྡོག་རྡོག་གང་ལྟར་པད་ཤག་བཏང་ནང་ད་གི་གང་ལྟར་ད་ཅིག་འབྲས་བུ་དེ་ཐོན་མི་འདུག་བ། རྡོག་རྡོག་དེ་འདྲ་གང་ལྟར་བས་སྐྱོན་འཛུགས་ཨ་ནི་དེ་འདྲ་ཡང་གང་ལྟར་ད་ཅིག་ཁག་དཀྲི་འདྲ་བོ་ཅིག་གང་ལྟར་ཕར་ད་ཅིག་ཀ་མ་ལ་ཧེ་རི་སི་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཚོ་ག་ཟེར་དེ་ཨ་ནི་ད་བའི་ཏན་ལ་རྒྱབ་ལོགས་ལ་དེ་རེད་ད་ཅིག་རོགས་པ་བྱེད་འདུག་ཕར་གང་ལྟར་ཀ་མ་ལ་ཧེ་རི་སི་ལ་དེ་རེད་སྐྱོན་འཛུགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ཨ་ནི་ད་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཨོ་བྷ་མ་གི་རྒྱབ་ལོགས་ལ་དེ་གང་ལྟར་བས་ལམ་སྟོན་བྱེད་ཡང་རྒྱབ་ལོགས་དེ་གང་ལྟར་བས་ད་ཅིག་ཐབས་ཇུས་དེ་ཉར་བ། འོ་ཁོང་ཚོ་ཡང་ད་ཅིག་ནོར་ཡོད་དེ་རེད་ཡང་སྐྱོན་འཛུགས་བྱེད་ཡོང་གི་འདུག་བ། ད་རྡོག་རྡོག་བཤད་ན་གང་ལྟར་ཁོང་ཚོའི་ངོས་ནས་ད་དེ་ད་ལས་དེ་ད་བའི་ཏན་ལ་ཞེ་པོ་གནོན་ཤུགས་སྤྲད་ཟེར་བ། ཨ་ནི་བའི་ཏན་ལ་གང་ལྟར་བས་ད་ཁོ་ལ་ད་བས་དེ་བཙན་བཀའ་སོགས་མང་པོ་ཞེ་པོ་བཏང་ཅན་མཐའ་མ་གང་ལྟར་བའི་ཏན་ད་ཅིག་ཕྱིར་འཐེན་བྱེད་དགོས་ཟེར་བ། ཨ་ནི་རྩ་དགོངས་གང་ལྟར་ད་ཅིག་ཞུ་དགོས་རོགས་གང་ལྟར་ཆགས་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ད་ལས་གང་ལྟར་ཕམ་ཁ་ད་རག་རེད་ཟེར། ད་དེ་རྡོག་རྡོག་གང་ལྟར་ཁོང་ཚོ་གིས་གང་ལྟར་བས་ད་ཅིག་ནོར་འཁྲུལ་བསགས་ཟེར་བ། ཨ་ནི་ཁོང་ཚོ་གིས་དེ་འདྲ་བྱས་ལ་བརྟེན་བྱས་ཨ་ནི་ད་ལས་གང་ལྟར་ད་ཅིག་དཀའ་ངལ་དེ་འཕྲད་པ་རེད་ལབ་དེ་འདྲ་གང་ལྟར་བས་ད་ཡང་སྐྱོན་བརྗོད་བྱས་རོགས་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ག་རེ་མིན་ད་གང་ལྟར་ད་ལས་དེ་ད་དམངས་གཙོ་ཚོགས་པ་ཕམ་ཁ་རག་ཡ། ཨ་ནི་དམངས་གཙོ་ཚོགས་པ་ལ་གང་ལྟར་བས་ད་ཅིག་གྱོང་རག་ཡ་དེ་འཕྲད་ད་གང་ལྟར་ད་ལྟའི་ཆར་དམངས་གཙོ་ཚོགས་པ་ནང་གང་ལྟར་བས་ད་ཞེ་པོ་ཅིག་གང་ལྟར་ད་ཅིག་ནང་ལོགས་ལ་གང་ལྟར་བས་རྙོག་གླེང་ཞེ་པོ་ཡོང་ཟེར་བ། ཡང་ནང་ལོགས་ལ་གང་ལྟར་ཕར་སུ་ད་ཁག་དཀྲི་གང་ལྟར་སྐྱོན་འཛུགས་ཞེ་པོ་བྱས་རོགས་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཅིག་དང་དུ་ཁ་ཟེར་དེ་ད་ལྟ་བརྙན་ཐུང་དང་ད་དེ་འདྲའི་ད་གནད་དོན་གལ་ཆེ་བོ་གསུམ་དེ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་ནང་ཚོ་ཁ་ཟེར་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།